དང་པོ་དེ་རིང་ཡ། First magic, run away. ཞུ་མཁན་དེ་སྐལ་བཟང་ལགས་ཆགས་བསྡད་ཤག་ཉམས་མྱོང་ལྡན་པའི་རྩེད་འགྲན་པ་ཅིག་རེད། དངོས་གནས་ཧང་སང་ཡག་པོ་ཞུས་གནང་སོང་། ཨོ། བཀག་ཡག་གི་རེ་བ་100%་བྱུང་། ད་དེ་ཤུགས་རྒྱག་སོང་། ཨོ་ཧོ། སྤུས་གཙང་། ཧང་སང་ཡག་པོ། དཔེ་ཡག་པོ་གནང་སོང་། ཅིག་ནང་ལ་ཡ་ད་རྒྱུ་འབྲས། ཝའོ། ཉམས་པ་འདི་རེད་འདི་བྱེད་ག་པ་ལ། བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཡ་ལགས་སོ། ད་ང་ཚོ་འདི་མར་ཐོན་འགྲོ་ཡིན། ང་ཚོ་དེ་རིང་མེ་ཆི་གཅིག་ཡོད་རོ། ཨ་ནི་ཁ་སང་མེ་ཆི་རྩེ་ཡིན། ད་དེ་རིང་ང་ཚོ་ཞོགས་ཀས་སྒྲོལ་མ་གསུམ་སྐྱོར། ཞོགས་ཀས་ང་རང་ཚོ་ཊིམ་གྱི་མི་ཊིང་ཞོགས་ཀས་རྟག་པར་ཚོགས་ཡོད་རེད། ཚོགས་བྱས་སྒྲོལ་མ་གསུམ་སྐྱོར་གྱི་ཡོད། དེ་གི་སྐྱོར་དགོས་ཡས་ཀྱི་ཅིག་ཡོད་རོ། ང་རང་ཚོ་ཨམ་པ་ཊོར་ན་མེན་ཊི་དེ་ཡག་པོ་ཅིག་སག་སེ་སི་ཡོང་ཡས་ཆེད། ཨ་ནི་ཆ་ལ་ང་ཚོ་ད་ལྟ་ཊིམ་ང་ཚོ་ཁ་གཏད་དང་ང་རང་གཉིས་ཆ་ལ་ཕར་ཅིག་རྐྱེན་ཆག་པོ་མ་ཡོང་གི་ང་ཚོ་ཞོགས་ཀས་རྟག་པར་དེ་མེ་ཆི་རྩེ་ག་མ་འགྲོ་ངས་སྒྲོལ་མ་སྐྱོར་འགྲོ་གི་ཡོད་རོ། ལགས་སོ། འདུག་སེ་ཡིན། ཨ་ནི་ད་ལྟ་ང་ཚོ་འདི་མར་ཐོན་འགྲོ་གི་ཡོད། ཨ་ནི་དེ་རིང་ང་ཚོ་མེ་ཆི་ཨ་རི་མཉམ་དུ་ཡིན་རོ། ཨ་རི་ཊིམ་ཞིག་འདུག་དེ་མཉམ་དུ་ཡིན། ཁ་སང་ང་ཚོ་ཀལ་མན་ཌུ་མཉམ་རྩེ་ཡིན། ཨ་ནི་དེ་རིང་ཨ་རི་མཉམ་དུ་རེད། ཨ་ནི་ད་མར་ཐོན་འགྲོ་ཡིན་རོ། ལགས་སོ། རེད་ར། ང་ཚོ་མེ་ཆི་རེད་ར། ད་ནང་ཚུ་ལ་འགྲོ་ཡོད་ད། ནང་ཚུ་ལ་འགྲོ་མེད་ར། ཨོ་ཁེ། ང་ཚོ་མེ་ཆི་ཨ་རི་ཨ་རི། ཨོ་རེད་ད། མེ་ཆི་རེད། མེ་ཆི་རེད། མེ་ཆི་ད་ད། ཨ་ལེ་ཡ། ཡ། ཀོ་ལེ་གར་སཔོར་ཊི་ཅིག་དེ་ད། ཨོ། ཁྱེད་ནི་ཆང་བ་འདྲ་མ་རེད། ཨ་ལེ། ཡ་ནང་འགྲོ་ས་ཡིན་ནི། མི་གཉིས། རྗེས་ལ་ང་ཚོ་ཏིས། དུས་ཚོད་སྟོང་པ་བར་ད་ཆང་བ་འགྲོ་ཡིན་ངས་སེམས་ས། དེ་ནས། དེ་རིང་ཁྱེད་ནི་འགྲོ་མ་སོང་། ཆུ་མིག་ཡོད་ས་དེ། ཨོ་འདིར། ཆུ་མིག་ལ་ང་ཚོ་འགྲོ་ཡིན་དང་རེད་མ། གྲའུན་ཌི་ལ་མར་འགྲོ་དེ་ཐང་སྟེང་ལ། ཤོར་ཁར་གསར་པ་ཞིག་རག་སོང་། གོ་དང་ཆུ་མིག་ཡོད་ལ་ས་ད། ཨོ་ན་ལི་དེ་ཡོད་དང་མ་ར། ན་ལི་དེ་ས་ད་མ། མ་ཡག་པོ་ཡག་ཡག་ནེའུ་ས་ས་རེད་དེ། ལ་ང་ཨོ། དེ་ན་དེ་འདྲ་ག་རེ་ཡང་འདི་ས་འདུག་ཨ། ན་དེ་ག་འདི་ས་འདུག། དེ། ཨོ་དེ་ཆུ་མིག་རེད། ཆུ་མིག་དེ་དེ་གི་ཨོ་ཀོ་སྟ་ད་མི་ཨོ། དེ་ཨོ་ནས་ཆུ་མིག་རེད་རེད། ཨ་མ་དེ་གྲང་ཨ་ནི། ཆུ་ཡི་གྲང་མོ་འདུག་ཨ། ལོ་80་དང་གྲོང་ལ་རེད། ཤེལ་དཀར་འགྲོ་ས་ཡོད་དེ། ཤེལ་དཀར་འགྲོ་ས་ལས་ཆུ་མིག་བཟང་པོ། ཆུ་གྲང་ལ་དོ། ནུ་མི་འདུག་ཨ་ནི། ནུ་ནས་ནུ་ཅི་ལ། ཆུ་གྲང་མོ་འདུག་ཨ་ནི། དོ། ཀལ་ཅར་སི་ཊེ་ཌི་ཡམ་གྱི་ཕུཊ་བོལ་ཀ་ལབ་དེ་ལ་རོ། གྲའུན་ཌི་ཡག་པོ་ཡོད་ཟེར་ཏེ་བཱ་སི་ཀེ་ཊི་རྩེ་ས་ཨིན་ཌོར་དཔེ་ཡག་པོ། འདི་རྒྱབ་ལ་ནི་བྱ་སྒྲོ་རྩེ་ས་འདུག་ད་རྩེད་མོ་གེམ་ཚང་མ་འདི་ན་ཧང་སང་ཡག་པོ་ས་འདུག་རོ། ཨ་ཙི་རིམ་པ་སི་ཊེ་ཌི་ཡམ་ཕྱོགས་འགྲོ་གི་ཡོད། ཨ་ནི་ཞོགས་ཀས་ད་གནམ་གཤིས་པོ་ར་ཡིན་འདྲ་ཞིག་ད་སྨུག་པ། ད་དེ་ཞོགས་ཀས་སྨུག་པ་རེད་འདུག་གི། ཨོ་སྨུག་པ་རེད། ཨོ་མདང་དགོང་ད་དགོང་དག་ལཱ་སི་མེ་ཆི་དེ་སྨུག་པ་ཧོར་མཐོང་གི་མི་འདུག་གོ། མི་མང་གི་རྗེས་གུར་ན་མི་མར་གྱིན་ཡིན། རེད། རྐང་པར་ཁེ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 ། ཧབ་ཏུན་ཆེན་ཟེར་རེད་ཡ་གི་ལ། ད་དེ་རིང་གཅིག་ཡོད་ད་ལོང་བཞིན་འདུག། ལོང་ཅན་དང་དེ་རིང་འོ་ནས། ལོང་ཊ་རའི་བྱས་འདུག་ད་རིང་། དེ་རིང་གི་ནོར་གི་ལོང་དེ་མིས་བྱས་འདུག་ན་ཡིན་ལོ་ལོང་དེ་ཨ། ཨོ་ན་ན་ཡིན་ན་ཡིན་ལོ་མི། ལོང་། ལོང་དེ་ལོ་ད་རིང་། འདི་སུ་ཡང་ད་ལྟ་མེ་ཆི། TTL དང་རང་དབང་ལ་བརྩི་དེ་ཤི་རོ། འདི་བཅས་ལ་ང་ཚོ་ཨ་རི་དང་། ཨ་ནི་ཀོ་ལེ་གལ་དོན་དུ་ནི། རང་དབང་ལ་TTL་0-0། ཡ། TTL ལ་པེ་ནལ་ཊི་རག་སོང་། ར་ཧུལ་གྱིས་ཤུད་བྱས་ར། ཌི་ཕེན་སི་གི་ལག་པར་ཁེལ་སོང་། དེ་ནི་TTL ཀོ་ཆི་ཛི་ཏི་རེད་ཤག་ཡིན་ན། ཛི་ཏི་ཛི་ཏི། ཨ་ལ་ཕ་འགྲོ། ག་འདི་ལོ་ཟི་དེ། ཨ་ལྟ་བར་མེད་ང་ཕའི་ཀོ་ཆི་ད་ད། དེ་TTL ཀོ་ཆི་རེད་ད་ལོ་ཟི་དེ། ཡག་པོ་ཞིག་བཟུང་པེ་ནལ་ཊི། 1-0། 1 hour later. ད་ང་ཚོ་ཡར་འགྲོ་གི་ཡོད་ར་ཧོ་མོ་ཆེ། ཨ་ནི། ཨ་འདུག་བྱུང་། ལས་ཀ་རང་བཀྲ་ཤིས་ལགས་ཀྱི། ཡ་ཚ་བོ། ཧོ་མོ། ད་ཚ་བ་ལ་ན་ད་ཅི་བ་ཡ་བ་ཅི་ཁ་ལ་བ། ཚ་བ་ཡ་ཤུ་ཀྲུང་ཤུ་ཀྲུང་ཁ་ལ་བ་ང་ཚོ་དེ་ད་ཚ་བ་ཨ་འདས་མ་ད་ཚ་ཞེ་ནི་མ་ནི་ཚ་བ་ཡག་པོ་ཞུ་ག་དང་ཀྲུང་ཞུ་ག་དང་། ཨ་ནི་ལྷན་རྒྱས་ཚོ་གི་ད་རིང་རྩེད་མོ་རྩེད་མགྱོགས་པ་ལས་ཁང་ཚོ་གི་ད་ང་ཚོ་ད། ད་ག་ཅག་མ་ཐུབ་རིང་གི་མི་མང་རེད། ཨ་ནི་དེ་མཉམ་པོ་ལ་ང་ཚོ་གི་གྲོགས་པོ་རྣམ་པ་ཚོ་རྒྱབ་སྐྱོར་བྱེད་ཀྱི་ལ། ཚང་མ་ཤུགས་རྒྱབ་ཀྱི་ལ། ཡ་ཡ་ད་དེ་རིང་ང་ཚོ་ཨ་རི་མཉམ་དུ་གྲ་སྒྲིག་ཡིན། ཇར་སི་དེ་རིང་དེ་མེན་པོའིན་ཊི་དེ་གྱོན་ཡོད་རོ། ཨོ་རེན་ཇི་ཀ་ལར། ལགས་སོ། ང་ད་ཐོན་ཤོག་ལགས་སོ། ཕེབས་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 ཕེབས། ཡ་ལ་ཅ་ལ་དེ་རེད་ཞུ། ཡ་ལས་ཁྱོད། Okay. དྲུག 55 plus 1. འདི་ནང་སུ་ན་མེ་ཆི་ཌི་སི་ཀོ་ལི་ཕི་ཀེ་ཤན་འགྲོ་གི་འདུག་ཨོ་ཙི་སིམ་པལ་སིམ་ཐིང་ཀྱུ། ཚིམ་དུས་དེ་འདྲ་ཡོད་ན་ཚིག་པ་དང་དེ་འདྲ། ཡིན་ན་ཡིན་ན། ཡག་པོ་Have a good day. Thank you. ད་ལེ་ག་ལ། ཡིན་ན་ཡིན་ན། ད་ངས་ཐོག་མ་བསོད་ནམས་གོ་གོ། ཨ་དེ་ལ་ཧ་ཡིན་ན་དེ་ཡ་དང་པོ་དེ་རིང་ཡིན་ན། རང་འཇར་དང་ཊིམ། རང་འཇར་རང་འཇར། མེ་ཇིག་ཨ་ཅེ་མེ་ཇིག་གི་རང་ན་བེ། Goalkeeper should wear bib. ཨོ་ད་སའིཌ་ད། ཡིན་ད་ད་དེ་རེད། ཨ་ཏུ། རྒྱབ་ལོགས་ལས་རྒྱབ་ལོགས་ལས། རྒྱབ་ལོགས་རྒྱབ་ལོགས་རྒྱབ་ལོགས། ཡ་ཚུར་ལས། Good luck, good luck, good luck. Good luck, good luck, good luck. Welcome back. Good luck, good luck, good luck. ཡ་ཡ་ལགས་སོ། Good luck, good luck, good luck, good luck. Thank you. ལགས་སོ། ཡ་ཡ་འགྲོ། You have to take off your ring, okay? ཡ་རང་ཅག་ལས་བྱ། རང་ཅག་ལས་བྱ། རང་ཅག་བདེ་བ་ས་རེད། ཡིན་དུས་ཀྱང་། ཡ་དུས་དེ་དང་། Yeah, he has a couple of schools, both at. Oh, I'm US citizen now. Oh. That's all. So you're from Boston? Yeah, I'm from Boston. That's good. Hey, Kollegal, South India. Okay. གཞིས་ཆགས། གཞིས་ཆགས་རེད། Hello. Hello. All the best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 . L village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 . Good morning. Mix དེ་mix། Mix དེ། ཁོ་ཚོ་མ་དེ་ལ་སང་ལ། Mix དེ་ང་ཚོ་མ་དེ། རིང་པོ་རིང་པོ་རེད་དོ། ལགས་སོ། ཡ་དེ་ཕྱི་མེ་ཆི་ཁོ་ཚོ་ཡར་ཐན། རྒྱལ་རང་མ་རེད། དེ་ཅིན་ག་ཅིག་སྦྱིན་བདག་ག་ཅིག་རྒྱག་འོ་རོ། ཨོ་ཨེ་རྒྱག་འོ་འགྲོ་འགྲོ་འགྲོ། ཅི་ཏི་སྦྱིན་བདག་རྒྱག་ཤོག་པ་འགྲོ། ང་ཚོ་སྦྱིན་བདག་སྤོན་སར་གྱི་མེན་པོའིན་ཊི། དེ་ཏོ་སྦྱིན་བདག་ཕེབས་ཏོ་ཡ། སྦྱིན་བདག་སྐད་བཏང་ཡ། སྦྱིན་བདག་སྐད་བཏང་སྐད་བཏང་། དགེ་ལེགས། དགེ་ལེགས་གོ། དགེ་ལེགས་སྐད་བཏང་དགེ་ལེགས་སྐད་བཏང་། ང་ཚོའི་འདྲེས་སྦྱིན་བདག་ཡོང་སོ། ཨེ་སྦྱིན་བདག་ལེར་ཅོག་སོ་པར་ཅོག་ཏིས་ཀུ་ཁ་མེ་ར་མ་ཏིས་ཀུ། ཡ་ཡ་ཏིས་ཀུ། མ་མ་ད་ར་ད་འོ་ཏིས་ར། ཏིས་ཀུ། ཁོ་མོ། འདྲེས་སྦྱིན་བདག་སྐད་དང་། ཁོ་རང་། འདྲེས་སྦྱིན་བདག་ང་ཚོ་ན་ཡིན་ལོ་འདྲེས་གཉིས་བྱས་ཨ་ལེ་འདྲེས་གཅིག་སྦྱིན་བདག་ཁོ་རང་། བསྟན་འཛིན་དགེ་ལེགས་རེད། ང་རང་ཚོ་ཀོ་ལི་གྷལ་རྒྱུག་པ་རྒྱག་ཤོག་པར་གཅིག་རྒྱག་ཡིན་གུ་རུབ་པར། པར་རྒྱག་གོ་མོ་བལ་གོ་པར་རྒྱག་པར་རྒྱག་མཁན་གོ་ལ་སུ་རེད། ཡ། Thank you. ང་ལ་བིར་ཆུ་རེད་ད། ཨོ་ད་དུ་སེ་རེ་འདུག་འགོ་བཙུགས་གནང་སོང་། ད་དེ་འགོ་བཙུགས་ཡས་དེ་ཨེན་ཨེ་ནས་དུ་འགོ་བཙུགས་གནང་སོང་། སྔོན་པོ་གོན་རྒྱུ་དེ་ཨེན་ཨེ་བྱས། ཡུ་བྱས་དེ་ཏག་ཏག་ཅིག་ཡ་བེ་ངོ་ན་བླུགས་མ་ཐུབ་པའི་རྐྱེན་གྱིས་ད་ཨེན་ཨེ་ལ་ཡ། ཨེན་ཨེ་རྒྱབ་སོང་གི་ཡ། དེ། ཁྱ་སྟོན་གྱི་སྲིད་གནང་ད། ཨོ་དངོས་གནས་ཧང་སང་ཡག་པོ་ཞུས་གནང་སོང་། དངོས་གནས། གཉིས་ཀ་ལོ་ད་རྩེད་འགྲན་འདི་གཉིས་པ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་གཉིས་ཆ་སྔོ་སྔོ་ལ་ཡ་རེ་རེ་འདུག་རྩེ་གྲུབ་པ་རེད། ཨོ་མ་དཔེ་ཡག་པོ་བཏང་གནང་སོང་དེ། ཨེན་ཨེ་ལས་གོ་སྐབས་བཟང་ཤོས་རག་སོང་། ཨོ་ཧོ། ཨེན་ཨེ་དང་ཀོ་ལི་གྷལ་གཉིས་ཆ་ད་ཀླད་ཀོར་ཀླད་ཀོར་དུ་ཆགས་བསྡད་ཤག་གཉིས་ཆ་ཧང་སང་ཡག་པོ་རྩེ་གནང་གི་འདུག་ཨོ་ཧོ། དངོས་གནས་ཁོ་ར་བོལ་བླུག་འགྲོ་བྱས་ཏེ། ཀོ་ལི་གྷལ་བའི་གོ་སྐབས་ཡག་པོ་ཞིག་རག་སོང་། ཡིན་དུས་འཛུལ་ཐུབ་མ་སོང་། ནང་ལོགས་ལ་ཡ་འཛུལ་ཐུབ་ཡོད་རེད། ཡ་ཁྲིད་ཡ་བྱས་སོང་། ཨོ། ད་དེ་ཡ། ཨོ། སྐལ་བཟང་ལགས་པ་ཤ་སྐལ་བཟང་ལགས་འབད་རྩོལ་བྱས་སོང་། ཨོ། དེ་ཧང་སང་ཡག་པོ་ད་དེ་ཁུལ་དེ་གོལ་འདུག་རེ་བ་ཡོད་རེད། ཨོ་ཧོ། དངོས་གནས་ཁོ་ར་བསྐྱར་ཟློས་ལ་ཟེར་ན་ཁོ་གི། དངོས་གནས་གཉིས་ཆ་ཧང་སང་ཡག་པོ་རྩེ་གནང་གི་འདུག་ཨོ་ཧོ། ད་དེ་གོ་སྐབས་བཟང་པོ་རེད། ཀོ་ལི་གྷལ་གྱི། ཨོ་བེ་ཇ་ཨོ་ཅིས། ཨོ་ད་དེ། ཨོ་ཧོ་དངོས་གནས་རྒྱབ་སྲུང་བ་ཧང་སང་ཡག་པོ། ད་ཀོ་ལི་གྷལ་ལ་གོ་སྐབས་ཡག་པོ་ཞིག་རག་འདུག་ཀོ་ལི་གྷལ་ལ་ཡར་ཁྲིད་གནང་གི་འདུག་ཨོ། དེ་ཧང་སང་ཡག་པོ་ཞུས་གནང་སོང་། དེ་གོ་སྐབས་ཡག་པོ་རེད། ཨོ་ད་དེ། ཨོ་ཧོ། དངོས་གནས་ཁོ་ལ། རྒྱབ་སྲུང་བ་ཀ་ཡ་བྱས་ཟེར་ནས་སྒོ་ར་བ་སྤྱང་པོ་བྱས་ལམ་སང་དེ་བོལ་དེ་ཡར་འཇུས་ཐུབ་སོང་། ཨ་ནི་ཀོ་ལི་གལ་གྱི་རྩེད་འགྲན་པ་གཅིག་དེ་ཅིག་རྨས་སྐྱོན་ཆུང་ཆུང་རྨས་སྐྱོན་ཆུང་ཆུང་བྱུང་བ་ཡོད་ས་རེད། འོ་དེ་སྐལ་བཟང་ལགས་རེད་ཤག་དེ་ཅིག་མ་བདེ་བ་བྱུང་ཤག་ཨ་ནི་བསྐྱར་ཟློས་དེ་གཟིགས་དང་། ཨ་ནི་རྒྱབ་སྲུང་བ་གིས་ག་འདྲས་གནང་འདུག་ཨ་ནི་རྒྱབ་སྲུང་བ་གིས་ཕྱི་ལོགས་ལ་ཡར་འདོན་ཡ་བྱས་ཏེ་ཨ་ནི་སྒོ་ར་བ་གིས་ག་འདྲས་ཡག་པོ་བོལ་དེ་ཡར་ཕྱག་ལ་ཡར་ཟིན་ཐུབ་འདུག་དེ་བྱས་བསྐྱར་ཟློས་ལ་གཟིགས་རོགས་གནང་། ཀོ་ལི་གལ་ཡ། ད་འདི། འདི་ཧང་སང་ཡག་པོ་རེད། ཨོ། ཨོ་ཧོ་ད་འདི། ད་དེ་མ་སོང་རྒྱབ་སྲུང་བ་དངོས་གནས་རྐང་པ་བརྐྱངས་བྱས་ད་ཡང་དེ་གོ་སྐབས་བྱུང་འདུག་འདི་ཡག་པོ་ཞུས་གནང་སོང་། ཨོ། ད་ཀོ་ལི་གལ་ཡ་གོ་སྐབས་ཅིག་རག་སོང་། རང་མོས་རྡོག་རྡེག་ཞུ་བའི་གོ་སྐབས། ད་གོ་སྐབས་དེ་བཟང་ཤོས་རེད། གོ་སྐབས་དེ་ངེས་པར་དུ་རྒྱུ་འབྲས་ཐོན་པ་དང་བླུག་ཐུབ་པ་བྱེད་དགོས་རེད། ད་དེ་ལ་ཡ། ད་ལྟ་རང་མོས་རྡོག་རྡེག་ཞུ་མཁན་དེ་སྐལ་བཟང་ལགས་ཆགས་བསྡད་ཤག་ཁོ་རང་ཉམས་མྱོང་ལྡན་པའི་རྩེད་འགྲན་པ་ཅིག་རེད། དངོས་གནས་ཧང་སང་ཡག་པོ་ཞུས་གནང་སོང་། ཨོ། སྒོ་ར་བ་གི་ཕྱག་ལ་ཡ་ཏག་ཏག་ད་དུས་ཡུན་དེ་ཕལ་ཆེར་སྐར་མ་2་མ་གཏོགས་ལྷག་མི་འདུག་དེ་བསྐྱར་ཟློས་ཅིག་གཟིགས་ན། དཔེ་ཡག་པོ་ཞུས་བཞག་ནས་ཁོ་ནས་སྒོ་ར་བ་གི་ཕྱག་ལ་ཡ། ཨོ་ད་དེ་གོ་སྐབས་ཡག་པོ། ཨོ་ཧོ། ཨོ་ཧོ་ད་དེ། ཉེས་ཆད་རྡོག་རྡེག་ཆགས་བསྡད་ཤག་ཉེས་ཆད་རྡོག་རྡེག་ཕལ་ཆེར། དེ་ལ་ཤོག་གྲངས་གསལ་བོ་ཅིག་དེ་ཐིག་གི་ནང་ལོགས་ལ་ཡ་ག་དུས་ནས་དེ་ལ་ཡ། དེ་བསྐྱར་ཟློས་ནང་གཟིགས་པ་ཡིན་ན་དེ་གཟིགས་དང་། ཁོ་རང་བླུག་ཡས་དེ་མ་འཐེན་སོང་ཨ། མ་འཐེན་དུས་རེད་བ་དེ་ལ་ཡ་ཨ་ནི། ཉེས་ཆད་རྡོག་རྡེག་དེ་ཉེས་པ་དེ་ཉེས་ཆད་རྡོག་རྡེག་དེ་ལ་ཡ་ཨ་ནི་ཁ་ཐུག་འབེན་གོ་ནང་བླུག་ཡས་ཀྱི་གོ་སྐབས་བཟང་ཤོས་ཤིག་ད་དེ་ད་དུས་ཡུན་སྐར་མ། ད་དེ་བླུགས་པ་ཡིན་ན་ཕལ་ཆེར་དེ་དེ་རིང་གི་རྩེད་མོ་དེ་རྫོགས་པ་དེ་ཨ་ནེ་ལ་ཡ་གོ་སྐབས་ད་དེ་གྱོང་ཆེ་ཤོས་ཤིག་རག་རེད། ཨ་ནི་ཀོ་ལི་གལ་ལ་ཡ་གོ་སྐབས་ཡག་ཤོས་ཤིག་རག་རེད། གཉིས་ཆ་ལ་ཡ་གཅིག་ལ་ཡ་གྱོང་བྱས་གཅིག་ལ་ཡ་ཁེ་ཕན་ཡག་པོ་ཞིག་རག་བསྡད་རེད། གོ་སྐབས་དེ་ཟིན་ཐུབ་པ་དེ་སྐལ་བཟང་ལགས་ཁོ་རང་གནང་ཡ་རག་ཤག་གོ་སྐབས་ད་དེ། ད་སྐལ་བཟང་ལགས་ཁོ་རང་ད་སྨོན་ལམ་ཡག་པོ་གསོལ་བ་སྨོན་ལམ་ཡག་པོ་བརྒྱབ་བྱས་ཏེ་ཁོ་རང་གི་འབེན་གོ་དེ་ནང་ལ་ཡ་ཚ་བོ་དང་དེ་བླུག་ཡ་ཞིག་གི་འབད་བརྩོན་བྱེད་ཀྱི་འདུག་ད་ཁོ་ནས་ཡང་ན་སྒོ་ར་བ་གི་དེ་བཀག་ཡ་གི་རེ་བ་100%་ཡོད། ད་དེ་ཤུགས་རྒྱག་སོང་། ཨོ་ཧོ་སྤུས་གཙང་ཧང་སང་ཡ་ཡག་པོ་དཔེ་ཡག་པོ་གནང་སོང་། གོལ་སྤུས་གཙང་ཞེ་པོ་ཞིག་བླུགས་སོང་། མཐའ་མ་དེ་ལ་ཡ་སྐར་མ་1་མ་གཏོགས་མེད་དུས་སྐར་ཆ་ཁ་ཤས་ཤིག་ནང་ལ་ཡ་ད་རྒྱུ་འབྲས། ཕལ་ཆེར་ཨ་ད་ཀོ་ལི་གལ་དངོས་གནས་ཧང་སང་ཡག་པོ་བླུགས་གནང་སོང་། བསྐྱར་ཟློས་དེ་གཟིགས་གནང་དང་། ཧང་སང་ཡ་ཟུར་ལ་ཡ་དཔེ་ཡག་པོ་བླུགས་གནང་སོང་། ད་སྐལ་བཟང་དཔལ་འབྱོར་ལགས་ཀོ་ལི་གལ་ཨང་གྲངས་10་པ། ད་དུས་ཡུན་དེ་སྐར་ཆ་ཁ་ཤས་ཤིག་མ་གཏོགས་ལྷག་མི་འདུག་དེ་ལ་ཡ་ཀོ་ལི་གལ་ལ་ཡ་ཟུར་གཡུག་གི་གཅིག་རག་སོང་གོ་སྐབས་ཤིག་ཨོ་ཧོ། ཨོ་ད་འདུག་བྱས་ནས་ད་དེ་རིང་གི་རྩེད་རིགས་དེ་འདུག་བྱས་ཡ་རྫོགས་སོང་། དེ་རིང་དངོས་གནས་ཀོ་ལི་གལ་གྱི་ཨ་ནེ་གི་འབེན་གོ་ནང་ལ་གོལ་གཅིག་བླུགས་སོང་། དེ་བླུགས་མཁན་དེ་སྐལ་བཟང་དཔལ་འབྱོར་ལགས་ཆགས་བསྡད་ཀྱི་འདུག་དེ་རྗེས་ཨ་ནེ་གི་འབེན་གོ་ནང་བླུགས་མ་ཐུབ་པའི་རྐྱེན་གྱིས་ཨ་ནི་གོལ་དེ་1-0་བྱས་ནས་ཨ་ད་ཀོ་ལི་གལ་རྒྱལ་ཁ་ཐོབ་སོང་ལ་ཞུ་གི་ཡོད། གཉིས་ཆ་ཧང་སང་ཡག་པོ་རྩེད་སོང་། ཨ་ནི་སྐལ་བཟང་དཔལ་འབྱོར་ལགས་ཀྱིས་སྐར་ཆ་ཁ་ཤས་ནང་ལ་ཡ་ད་རྒྱུ་རྩེད་འགྲན་དེ་ཐག་ཆོད་དུས་འདི་ནང་ལ་ཡ་ཨ་ནི་སྐར་ཆ་ཁ་ཤས། མེ་ཆི་ཊབ་ཆགས་སོང་དེ་རིང་ཨ་རི་མཉམ་དུ། Last minute. Extra time ལ་པེ་ནལ་ཊི་རག་ཟེར་དོ་ཁོ་ཚོ་གསུམ་དེ་རིང་། Extra time རེད་ཤག་དོ། 1-0་པེ་ནལ་ཊི་རག་སོང་། གོལ་གཅིག་བླུགས་རག་སོང་། དེ་ཆ་ལ་ངའི་ལག་པ་ང་ར་ཚིག་པས་སྐད་དེ་རིང་། ཨ་མ་ཐང་ཆད་ས་ནས་ཁྱེའུ་ཆུང་། མེ་ཆི་ཊབ་རེད། ཨ་རི་ཊིམ་ཧང་སང་ཡག་པོ། ཡ་ཡ། ལཱསི་མི་ནིཊ་ལ་པེ་ནལ་ཊི་ལ། ཡ་ཡག་པོ་བྱུང་། དཔེ་ཡག་པོ་བྱུང་། དཔེ་ཡག་པོ་བྱུང་སོང་། ཁྱོད་ཞིག་མེཆ་ཊབ་བྱུང་སོང་། མེཆ་ཊབ་བྱས་དེ་རིང་ཨ་སི་ལི་ཁོ་ར་ཞོགས་ཀས་སྒྲོལ་མ་ཟ་ཡ་དེ་གི་ཕན་ཡ་ཡི་ཐོགས་སོང་། ཨ་རེད། དངོས་གནས་བར་ཆད་ཡོང་མ་སོང་། ལག་པ་ཏིས་སྟབས། ཟེར་ད། དེ་ལ། རེད་བྱུང་། ཐང་ཤེས་ཆེ་ད། ཨ་མ་ཡེ་ག་ལེ་ག་སྐེ། འདི་གེམ་ཡོད་ཐོགས་སོང་། ལཱསི་ནས། ཨ་ཡེ་ཊབ་བྱུང་སོང་། ཨ་ཡེ་ཊབ་བྱུང་། གེམ་ཏག་འགྲོ་ཆོག་མི་ཆ། ཏིས་སི་ནས་ངུ་ར། དོག་པོ་ཤོག་ཡ། ལ། ལ་ས་དེ་ཏང་ཙི་ག་ཡ་ཡ། ས་ཏང་ཙི་ཅིང་ཁ་ལ་ས་དེ། ཡ། ད་ནེག་སི་མེཆ་རང་དབང་ལ་ད་མི་ཨོར་ཤག་གྲ་སྒྲིག་བྱེད་འདུག་དེ་ལ་ཁྱིམ་ད་ས་དེ་གང་མ་ལེན་པ་དེ། ཨོ་དེ་བྱས། This is the number. རང་དབང་ལ་དང་མི་ཡོ། རང་དབང་ལ་སེའུ་དེ་རེད་ཤག་མི་ཡོ་སྔོན་པོ་དེ་རེད། ཡ་ནེག་སི་ཊིམ་དེ། A few moments later. ཧེ་ཊིག་ཧེ་ཊིག་ཊི་ར་བ་དེ་ཡིན་གྱི་མི་ག་སིང་། པ་ལ་བོལ་ཏུ་ར་སེ་ལི་བྷེ་རེ་ཤན་ལོག་ཆེ་བོ་འདུག་གོ་ཤི་ད་པ་ལ་དེ་ངའི་མེཆ་གོལ་གསུམ་ལ་སུམ་བརྒྱ་ག་ཞིག་ང་། ནེག་སི། བུ་མོ་ཅེ་ཅི་བྱེད་ཡིན་ད། རབ་རྒྱས་ཁ་ཆེ་རབ་རྒྱས་ཌན་སི་ཁ་རེ། རབ་རྒྱས་ཌན་སི་རབ་རྒྱས་ཌན་སི་པ་ལ་ག་འདི་རེད། ང་རབ་རྒྱས་ཌན་སི་བྱེད་ཡིན་རབ་རྒྱས་ཌན་སི་བྱེད་པ་ལ་ག་འདི་རེད། ཨ་ཀེ་ག་འདི་ག་ལེ་གོན་ཅི་ད་གོན་འདི་ག་འདི་ཅི་ད་ཅི་ད་པ་ལ་ཅི་ད་ལ། ཝའོ་ཉམ་པ་འདི་རེད་འདི་བྱེད་ག་པ་ལ། འདི་བྱེད་ལ་སྟ་གོལ་ལོ་ན། Next time. རབ་རྒྱས་གོན་ནི། གཅིག་གཉིས་གསུམ། ད་འདི་ད་པ་ལ་ལེ་ལོ་ཤུ། ཡིན་འདི་བྱེད་ག་ཡིན་འདི་བྱེད་ལ། ཡ་ཡ། ཡ་ཡ་ད་ནེག་སི་ཡིན་ད་ཉི་མ་གཉིས་རྗེས་ལ། ཡ་དྲག་མ་ཚད་མ་ཤི་པ་ལ། ཨོ་དྲག་དྲག་འདི་དེ་མི་འདུག་ཅག་མི་འདུག་པ་ལ་ད་སྨན་ཁང་རེད། ཨོ་བསྟན་ལ་ས་ཨ་ནི་ཏིས་བློ་བདེ་ཡོད་དོ། ང་བསྟན་ཤན་པ་ཨ་ནི་ཏག་ས་ཏིས་དུ་ལ་མ་བསྟན་དེ་ནས་ཏིས་ཆ་འགྲོ་རོ། འདི་ཟུག་རྒྱག་ཡ་ཆེན་མདོག་ཅན་རོ་སྨན་སྤྲད་ཉི་མ་གཉིས་ཟ་ན་ཨ་རམ་ཕྲ་རུ། ཡ་བཀྲ་ཤིས་བདེ་ལེགས། ད་དེ་ནང་སླེབས་དེ་ཡོད། རེ་སི་བྱེད་དེ་ཨ་ར་དེ་རིང་མེཆ་ཡོད་གྲབས་བྱུང་། ཨ་ནི་ད་ལག་པ་ཏིས་ཏིས་ཆགས་སོང་ཡ། ལག་པ་ཏིས་ཆགས། མ་རིག་སོང་། ཡང་སྟབས་ཡང་ལག་པ་ཆག་ཏུ་མི་འདུག་ར་ཧེ་ནས་ནང་ལོགས་རྩ་དེ་ཏིས་ཆགས་ཤག་རྩ་ཆུ་ཞིག་ལག་རེད་ད་སྐྲངས་ཤག་ར་ཏིས་རྩ་དེ་ལག་པ་སྒོ་ཅི་དྲན་མི་ཐུབ་མ་ཡོད་ད། ཡིན་ནའང་ཚོ་དེ་རིང་ད་མེཆ་དང་པོ་དེ་རིང་ཉི་མ་གཉིས་ཟེར་ར་ད་དེ་ནས་ཞག་མ་གཉིས་མེཆ་མེད་རང་ཚོ་བྷི་རེག་རེད་ར། དེ་ནས་ད་རིང་20་ནུབ་མེཆ་འགོ་བཙུགས་དགོས་རེད། དེ་བཞིན་ཞག་མ་གཉིས་རེ་བྱས་འདུག་ཕལ་ཆེར་ཕལ་ཆེར་ལག་པ་དྲག་འགྲོ་བསམ་གྱི་འདུག་ཡ་ཡ་ལགས་སོ་འདུག་བྱས་ད་དེ་རིང་ཨེ་ཌི་ཊིང་པའི་ཡོང་ས་མ་རེད་ད། མི་གསུམ་བཞི་མི།